དེ་དེ་ཏིས་ཅིག་ལ་ཚ་སི་ར་ཏིས་སྟོང་པ་འགྲོ་ཆགས་སོང་ནི་མེ། ང་ཚོ་སྨན་ཁང་ལ་ཁ་ལོ་ད་ལག་ཐོག་ཁ་པར་བེད་སྤྱོད་བཏང་ཆོག་མ་འགྲོ་ལེ་ད་ར། མཚམས་མཚམས་མ་ལོ་ཁ་ཤས་ཁ་ཤས་མཚམས་མཚམས་བཏང་གི་ཡོད་ད་ར། མཚམས་མཚམས་མཐོང་ར་རྫུན་མ་ཡིན་འདི་ལ་དེ་གོ་ད་ཡོ། ད་དེ་རིང་ར་ང་དེ་རིང་དངོས་གནས་བརྙན་ཐུང་བཟོ་ཡ་འཆར་གཞི་རོ་ད་མེད་ད་ར་ཅོག་སོ་ཁ་ཅིག་ལ་ད་ང་ཞུ་གི་ནང་ནས་མ་སླེབས་འདི་ར། ཨ་ནི་ང་དེ་ནས་ང་ཧང་གོ་མ་གྱོན་ནས་སླེབས་ཡོད་ཡ། ང་སི་ལམ་གྱོན་ནས་སླེབས་ཡིན་པ། ཨ་ནི་སི་ལམ་གྱོན་ནས་སླེབས་དུས་ཙམ་པ་ཡ་ནི་ངའི་ཨུ་ཚུགས་པའི་ནང་ལ་པའི་ལ་དེ་ཤོ་ག་རེ་སྟོད་པའི་ཇོ་ལ་ནང་ཁྱེར་ནས་སླེབས་ཡིན་པ་ཡ་ཨུ་ཚུགས། ཨ་ནི་ཨུ་ཚུགས་འདི་རྡོག་རྡོག་བཟོས་ནས་ཤར་ད་ར་ཨམ་ལེ་བཀྲུས་ནས་ཡོད། ཨ་ནི་ངའི་ནང་ལོགས་ལྟ་ལྟ་ཡ་མེད་ད་ར་ཡ་ནི། ཨུ་ཚུགས་འདི་བེག་ནས་ཇོ་ལ་ནང་ད་ཡིན་ད་ར་ཡ་རྗེས་ནས་ཚུར་དོ་ལོ་རྗེས་དུ་ལོ་ས་ལ་སླེབས་ར་སྨན་ཁང་སླེབས་ར། ཨ་ནི་ཨུ་ཚུགས་ཅིག་གྱོང་བ་འགྲོ་ཡིན་ད་ར་ཡ། ཨུ་ཚུགས་ཡ་ཆ་མེད་ཡ་དོར་དུ་ཡ་ཡ་མ་ཡ་ཚུར་ད། ཨུ་ཚུགས་ཆ་མེད་ཡ་དོར་དུ་ཡ་མ་ཡ་ཚུར་དུ་ཞེས་འཇོག་དུ་ང་ད་གོར་ན་ད་ཡ། ཡ་མ་ཚ་ཚ། ཏོ་འུ་དེ་ད་ད་དེ་ར་ནི་ད་ད་རིང་ཆུ་ཚོད་ཟུར་དུ་ཆུ་ཚོད་དེ་དགུ་ཤུ་ལ་རང་ཡ་ཧ་གོ་སོང་། ཆུ་ཚོད་4་དེ་ཆགས་ཟིན་ཚོ་ད་ད་ཆུ་ཚོད་8་པ་བར་དུ་རེད་ར། 8་པ་ 8་དེ་ཆགས་བར་དུ་དེ་ཨ་ནི་དེ་ནས་ང་ཚོ་ཧོལ་རེད་ར་ནི་དེ་ནི་གུང་སེང་རེད་ལས་ཚར་རེད་ར། ནི་དེ་ནས་མ་ང་ཚོ་རོགས་པ་ང་ཚོ་མ་ཚལ་ཉོ་ག་འགྲོ་ཅིག་འགྲོ་ཡ་ལ་སོ་ཚལ་ལ་ན་ཅ་ལག་ཉོ་ཆ་རྒྱག་ག་འགྲོ་འགྲོ་ཡ་ལ་སོ་ང་ཚོ་ཧོ་ཏེལ་ལ་བསྡད་ཡིན། ཨ་ནི་ངེད་ཀྱི་ཁྱེད་ཚོ་ལ་སྟོན་གོ། Few moments later. ད་ད་གཟའ་ཉི་མ་ར་ནི་ཏིས་ཅིག་འདི་གམ་ཁ་ལོར་ད་བྲེལ་ལ་འགྲོ་ཡོད་མ་རེད་ཡ། ཡ་ལས་ཀ་ད་མཚམས་རེ་མཚམས་རེར་ད་ཏིས་ཅིག་ཡ་མ་ཡ་ལས་ཀ་མང་པོ་འགྲོ་ཡོད་ད་ར་ནི། ད་ང་གྲོགས་ཏོ་དེ་ར་ཞོགས་ཀས་ཆུ་ཚོད་11་ལ་ཞོགས་ཇ་ཟ་ཡིན་ར། དེ་རྗེས་ནས་ནི་ཁ་ཁུ་ཟ་མེད། དེ་རྗེས་ཨ་ལེ་ཁོང་ཆམ་དུ་ཏིས་ཅིག་བཏུང་ཡིན་ད་ར་ཡ། ཨ་ནི་གྲོགས་ཏོ་ཡ་འགོ་ཚུགས་ར་ནི་ང་རོགས་པ་ཡོད་ཡ་དེ་ལ་ནི་སྐད་ཆ་དྲིས་པ་གི་ཁ་ལག་འགྲོ་ང་རྒྱ་ལས་པ་ཡ་ཟ་ངེས་ཆུ་ལས་པ་གྲོགས་ཏོ་ཡོད་ར། འོ་དེ་ད་ང་ཚོ་ད་ད་ལྟ་བར་གར་ཀིང་ནས་བར་གར་མངགས་བསམ་སོ། ཨ་ནི་ད་ད་ལྟ་བར་གར་ཀིང་བར་གར་མངགས་ཡ་ར་ནི་འོ་དེ་ལི་ར་ནི་དོ་རོ་ས་ཁ་ལན་ད་ད་ཨམ་ཆི་ཁ་པར་ལས་ས་ནི་ཏིས་བྱས་ནི་ལི་གི་འགྲོ་ལ་སོ་ཡ་ཤུ་གུ་གྲ་སྒྲིག་བྱེད་ཡ་འགྲོ་ཡ་ཨེ་འགྲོ་ལ་སོ། ད་ཁ་ལག་མགྱོགས་མགྱོགས་མངགས་ཡ་ར། Much, much, much later. अच्छा। नहीं, दबा के सफाई करो, दबा के। ཨ་ནི་ང་ཚོ་ཡ་ཟ་ས་ཡོད་ཆུང་ཆུང་རེད་ཁང་པ་ད། དེ་ན་ང་ཚོ་ཉི་མ་ཁང་པ་ཆེན་པོ་རེད་ད་ར། ད་ད་ཁང་པ་ཇེ་དུ་ལོ་རེད་མ། ཨ་ནི་ད་དེ་ཟ་ས་ཡོད་ཆུང་ཆུང་ཡོད་རེད། རང་ཚོ་འདི་རེད། འདི་ནང་ལ་ང་ཚོ་ང་ཡིན་ཟ་ཡིན་མི་གསུམ་མ་དེ་ཡོད་མ་རེད་ཡོ། འདི་རླུང་འཁོར་དང་ཆུ་ཀ་ལ་དང་ཆུ་ཀ་ལ་འདི་བ་མེད་སྐྱོར་ཡོད། ཨོ་ད་ལས་མི་འདུག་ཁོང་ཚོ་ང་ཚོགས་ཐོག་འདུག་ས་ཤོག་ས་ང་ལ་ཅིག་པུ་ཡ། Burger King, taste is king འགྲོ་ཡ་ཧ་རེ་ཚོ། Yay, chicken. Chicken, chicken. अच्छा, बताओ अभी। हाँ, भारती। हैं? भारती। 3 hours later. Can you move it along? I'm all out of time cards. क्या क्या? मैं भी हूँ। नेहा, नेहा, मेरा वो कब ला रहे हो? मेरा वो, तू मुझे फ्रूट सैलेड का मसाला बना के कब देगा? मैं देता हूँ। कब? जल्दी। जल्दी कब? अभी नाइट खत्म हो जाए ना, फुर्सत में उसको बनाने। पतले हो गए। हाँ। हाँ, बाय। हेलो। हाय। འདི་ང་ཚོ་ཐོ་ལོ་བྱེད་ས་རེད། ངེད་ཀྱི་ཀ་འདི་ལ་ཡོད་ཡོད་གདོང་འདྲ་ཁང་པ་འཛོམས་མི་འདི། པི་སང་པི་སང་ཏི་ཧོ་ཡ། ཨོ་པི་སང་ཕེ་འདི་ར་ང་ཧ། ཨོ་ཀེ་ག་ལན་དོ་ཨོ་ཀེ་ཆོ་ག་ས་ཁྲེ་ཤ། མི་ང་ཚོ་འཛིང་དེ། Easter རེད། Happy Easter. ས་འགྲོ་དེ་ང་ཚོ་ཉོ་མེད་ར་ཡ། ཨ་ནི་ཁོང་ཚོ་ནང་བཞིན་ཅ་ལག་འགྲོ་ད་ཡིན་འགྲོ་དུ་མ་སོང་མ་ལྟ་བ་ལ་ས། ཨ་ནི་ང་ཚོ་ལྟ་ས་དེ་ང་ཚོ་ཡོད་ན་མེད་ན་མོར་ལ་རེད། དི་ཝ་ལི་འགྲོ། དི་ཝ་ལི་ཙམ་སླེབས་རྒྱུ་རེད། Oh my goodness. ཁང་པོ་རོ་ཙིག་ཨ་ཡོ་ཀ་ལོར་ཁ་ཅིག་ཟེར་ཨ་ཀ་ལེ་ཁ་སོ་ད་ཡིན་ན། ང་ཚོ་ཉོ་ཆ་རྒྱག་ཚར་ཡིན། ཆུ་ཚོད་9་ཡོད་ཤི་ད་བེད་ཡོ། གུ་དེ་ག་མ་བྱུང་ཨ། ཀ་ལོ་སི་ཨེཕ་སི་ཕ་ཡི་དེ་རུང་། ཐང་ཅེ་ཚོ་ཉི་ཤུ་རུ་ཆུ་ཀྱོ་ཀྱོ་ནང་ལ་ལི་ར་ཨ་ནི། རྐང་པ་ལག་པ་བརྐྱངས་ནས་ཉལ་བསྡད་འདི་ལོ། ཡ་ང་ཚོ་ཨའི་སི་ཀྲིམ་ཟ་གི། ཨ། ཉེ་ད་རྒྱབ་ལ། ཞུ་མི་འདའ། གདོང་མ་སྟོན་བྱ་ཞིག། ཨ་ཡོ་ཀ་ལ། ཝའོ་ང་གང་ཚ་ཐོབ་ཐོབ་ཁ་ཚོད་རེད།